ལོ་རྒྱུས་11པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་ལྕགས་རིགས་ལས་ནས་སྒྲིག་བཟོ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཨིསི་ར་ཨེལ་པ་རྣམས་མཚོ་དམར་པོ་བརྒྱུད་ནས་འབྲོག་ཐང་ལ་འགྲོ་བའི་སྐབས་སུ་ཁོ་ཚོ་དཀའ་ལས་ཤིན་ཏུ་ཁག་པ་རེད། མི་མང་རྣམས་ཀྱིས་ཡ་ཧོ་ཝཱ་དཀོན་མཆོག་དང་མོ་ཤེ་ལ་དགག་པ་བྱས་ནས་བརྗོད་པ། ག་རེ་བྱས་ནས་ཁྱེད་ཀྱིས་ང་ཚོ་ཨི་ཇིབ་ནས་ཁྲིད་དེ་འབྲོག་ཐང་ནང་དུ་ཤི་བ་ཆེད་དུ་ཁྲིད་ཡོང་བ་ཡིན་པས། ཁ་ལག་དེ་ཚོ་ཟ་རྒྱུ་ལ་ང་ཚོ་ཞེན་པ་ལོག་གིན་འདུག་དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་ཨིསི་ར་ཨེལ་ཆེད་ལ་དུག་སྦྲུལ་བཏང་བ་དང་དུག་སྦྲུལ་གྱིས་མི་མང་པོ་ལ་སོ་བརྒྱབ་ནས་ཤི་བ་རེད། མི་གཞན་རྣམས་མོ་ཤེ་རྩར་ཡོང་ནས། ང་ཚོ་ཁྱེད་དང་ཡ་ཧོ་ཝཱ་དཀོན་མཆོག་ལ་དགག་པ་བྱས་ནས་སྡིག་པ་བྱས་ཡོད་པ་དེ་ཁས་ལེན་བྱེད་ཀྱི་ཡིན། ད་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་ནས་སྦྲུལ་རྣམས་མེད་པ་བཟོ་གནང་རོགས་ཞེས་ཞུས་པ་དང་། མོ་ཤེ་ཡིས་མི་མང་རྣམས་ཀྱི་ཆེད་དུ་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ་རེད། ཡ་ཧོ་ཝཱ་ཡིས་མོ་ཤེ་ལ་གསུངས་པ། ཁྱེད་ཀྱིས་ལྕགས་རིགས་ལས་ཀྱི་སྦྲུལ་ཞིག་བཟོས་ནས་ཀ་བ་སྟེང་དུ་བཞག་དགོས། མི་སུ་ཞིག་ལ་དུག་སྦྲུལ་ཡིས་སོ་བརྒྱབ་སྟེ་ཀ་བ་སྟེང་དུ་བཞག་ཡོད་པའི་སྦྲུལ་དེ་ལ་བལྟས་པ་ཡིན་ན་མི་ཤི་བར་གསོན་པོ་གནས་ཡོང་། དེ་ནས་མོ་ཤེ་ཡིས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་གསུངས་པ་ནང་བཞིན་བསྒྲུབས་པ་དང་། མི་རྣམས་ཀྱིས་ཤིང་གི་ཀ་བ་ཐོག་ཏུ་སྦྲུལ་ལ་བལྟས་པ་དང་ཐར་པ་ཐོབ་པ་རེད།